ད་མཚམས་མཚམས་ང་ཚོ་ལ་ཉི་མ་ལབ་ཀྱི་ད། ཅིག་རྒྱབ་སྐྱོར་སྤྲད་མཁན་ན་མི་དེ་གི་ལྟ་དགོས་རེད། རྒྱབ་ལྗོངས་གནས་ཚུལ་ལྟ་དགོས་རེད། ག་རེ་ད་ད་ལྟ་ག་ཡེ་ལྟ་གི་མི་འདུག་ཨ། མི་ག་འདྲས་མི་འགའ་ཤས་ཅིག་གིས་ད་ལྟ་ཞུ་བོ་ཅིག་རྒྱབ་སྐྱོར་ཡོད་མདོག་མདོག་བྱས་ནས་སོ་སོ་གོ་སྐབས་འཚོལ་གི་འདུག་ཨ། འོ་དེ་འདྲ་ད་ལྟ་ང་ཚོ་ཆབ་སྲིད་འཁྲབ་པའི་གི་གནད་འགག་ག་ལ་མ་རེད་བ། ད་ང་ཚོ་དངོས་ཡོད་ཀྱི་ད་མི་ཡག་པོ་ཅིག་དང་མི་བརྟན་པོ་ཡག་པོ་ཅིག་བཞག་དགོས་ཡས་ཀྱི་འདི་ག་ཆ་བསྡད་ཡོད་ར། ཨ་ནི་སྐྱོན་བཙུགས་གི་མེད་ལབ་འདུག་ར། ཡང་གཅིག་གཅིག་མེ་ནི་ཕེ་སི་ཊོ་དེ་ཚོ་ཡོང་གི་མ་རེད་བྱུང་གི་མ་རེད་འདྲ་བོ་ཅིག་བཤད་ཀྱི་འདུག་ར། སྤྱིར་བཏང་གི་སྔོན་མ་ད་དེ་ཚོ་དྲང་བདེན་ལས་བྱེད་ག་གི་ན་ཡིན་མེད་ན། ད་གཞུང་ཞབས་རྙིང་པ་ཡིན་ལབ་དགོས་ར། ད་ཡིན་རྒྱུ་ད་དེ་འདྲ་ཡིན་ས་རེད་ཁ་ས་མི་མང་ཆེ། ཨོ་ད་ཁ་ལོ་རེད། དེ་འདྲ་ཟེར་ཁ་རེད། གཅིག་ལ་བདེ་སྲུང་གི་ལས་བྱེད་འདྲ་བོ་ད་གཞུང་ཞབས་དེ་འདྲ་ཡིན་ལབ་མཁན་མང་པོ་འདུག་བ། ང་ཚོའི་གནས་ཚུལ་གོ་དགོས་འདུག་བ། སྤྱི་ཚོགས་ནང་ལོགས་ལ། ཨོ་ད་ང་ཚོ་ཆོལ་ཁ་འདི་ཆོལ་ཁ་གཅིག་པ་རེད། ད་ཆོལ་ཁ་འདི་བླུག་དགོས་རེད། ད་ང་ཚོ་ཆོལ་ཁ་འདི་ཡར་བླང་དགོས་རེད་ད་ལབ་ནི། ང་ཚོ་འདི་ད་ཧ་གོ་གོ་བ་རེད་བ། ད་ལྟ་འདི་ནང་ལ་ཅིག་འདྲ་ཆགས་པོ་འདྲ་བོ་བཤད་ན་མ་བཤད་ན་ང་འདི་ལ་རྒྱབ་སྐྱོར་བྱེད་དེ། སྔོན་མ་འདི་ཡིན་ད་ཡིན་ནས་ད་ལྟ་ང་འདི་ཅིག་ག་རེ་རྒྱབ་སྐྱོར་བྱེད་དེ། མི་ཡག་པོ་ལ་ལྟ་གི་ཡོད་བྱེད་ཀྱི་ད་ལྟ་གི་ཡོད་ལབ་ད། འདི་ཚོ་དྲངས་ཏེ་སྐད་ཆ་འདི་ན་འདི་འདྲ་བཤད་ཀྱི་འདུག་བ། སོ་སོ་གི་ཚོགས་པ་ནང་ལ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་མི་འདི་ཚོ་དྲངས་ཀྱི། ང་རང་ཚོ་མི་ང་རང་ཚོ་བླུག་ང་རང་ཚོ་མི་དེ་ང་རང་ཚོ་བླུག་དགོས་རེད། ང་རང་ཚོ་ཆོལ་ཁ་དེ་མིང་འབོད་བྱས་འདི་དེ་ཡར་སླེབས་དགོས་ཀྱི་ཡོད་ད་ལ། ཆོལ་ཁ་གང་ཟག་ཅིག་སླེབས་ནས་ག་རེ་བྱེད་འཇོན་ཐང་མེད་ན་མི་ལ་འཇོན་ཐང་དགོས་རོགས། སོ་སོ་གི་ཅིག་ག་ལ་བེད་ཁོ་རང་རྒྱབ་སྐྱོར་བྱེད་ས་དེ་བེད་ལྷ་ན་ཞིག་ཡར་བཀྱག་བྱས་ཨ་ནི་གཞན་པ་དེ་མར་བརྡབ་ཀྱི་འདུག་ཨ། འདི་ཡག་པོ་མི་འདུག་སྤྱིར་བཏང་གི་དེ་འདྲས་ད་ལྟ་བར་དུ་ད་2016་ལ་ད་བཤད་ཡིན་དྲ་མ་བཤད་ཡིན། ད་ལོ་ལོ་ད་མི་ལ་བརྡབ་མེད་ད་ཡིན་པ་དེ་ཡིན་པ་བཤད་ཡིན། ད་དངོས་ཡོད་གནས་ཚུལ་དེ་ཡང་འགྲེལ་བཤད་རྒྱག་དགོས་ར། འོ་དེ་འདྲའི་འདྲ་བོ་ཅིག་རེད། ད་སྤྱི་ཚོགས་དེ་ཡ་མཚན་རེད། ད་སོ་སོ་གལ་ཆེན་པོ་ཞུ་ཅིག་ད་ཨ་ནི་ཅིག་མི་དེ་དཔེ་ཅིག་གཅིག་གཅིག་རྒྱབ་སྐྱོར་ཡོད་གཉིས་གཉིས་རྒྱབ་སྐྱོར་ཡོད་ལབ་ད་རྒྱབ་སྐྱོར་བྱེད་མཁན་མི་དེ་ཚོ་གས་ཚང་མ་ཡག་ག་མ་རེད། ད་ཨ་ནི་བཀའ་བློན་བཀའ་ཟུར་སྤྱི་ཟུར་དེ་ཚོ་ཨ་ནི་རྐུ་མ་འདྲ་བོ་དེ་འདྲ་དང་མིང་ཆད་ཡོད་སྐྱོ་དང་ལྐོག་ཟ་རུལ་ཟ་བྱེད་སྐྱོ་མང་པོ་ད་འདི་ནང་ལོགས་ལ་འབྲོང་ཆུང་ལ་རྒྱབ་སྐྱོར་བྱེད་མཁན། ད་དེ་མིང་འབོད་པ་ཡིན་ན་ཡང་ཏག་ཏག་ཅིག་མི་འདུག་ཨ། ད་ཆབ་སྲིད་དེ་ཚོ་གནད་འགག་ག་ལེ་ད་མིང་འབོད་ཡོད་མ་རེད། ད་དེ་འདྲའི་ལབ་ཡ་རེད། ད་འདི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ཐུགས་དཀྲུག་མཁན་མང་པོ་འདུག་བ། རྒྱལ་བ་རིན་པོ་ཆེ་གིས་མར་ཞལ་འདེབས་གནང་ནས་ཡ་རྒྱལ་བ་རིན་པོ་ཆེ་ལ་ཞལ་འདེབས་ཞུས་བྱས་ཨ་ནི་མར་ཞལ་འདེབས་གནང་དུས་ཁྱོད་རང་འདི་འདྲ་བྱེད་ལབ་དུས་ག་ནས་ཨ་ནི་ཅིག་ཞུ་བ་ཅིག་བྱེད་ཀྱི་ཡིན། སྤྱི་ཚོགས་ཞབས་ཕྱི་ཞུ་གི་ཡིན། ཅིག་ལ་ཕན་ཡས་ཀྱི་ལས་ཀ་བྱེད་ཀྱི་ཡིན་ལབ་ནས། ཕྱག་དངུལ་ཞུས་བྱས་ཕྱག་དངུལ་མར་གནང་རྒྱུ་དེ་སོ་སོ་གི་བེད་སྤྱོད་དང་སོ་སོ་གི་ཨ་ནི་དེ་ཁ་ས་དཔལ་འབྱོར་བཟོས་ནས་བསྡད་མཁན་མང་པོ་མང་པོ་འདུག་ཨ། དེ་ནང་ལོགས་ལ་དེ་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་གིས་འདི་གནང་སོང་བ་ཁ་ལོག་རེད་མ་གསུངས་ས་ཞེས་གྲོ་མོ་ནས། འདི་ན་སྤྱི་ཚོགས་ནང་གླེང་སློང་རྙོག་གླེང་ཡོད་སྐྱོ་གི་རྐྱང་རྐྱང་རེད། ད་མང་ཆེ་དེ་རྒྱབ་སྐྱོར་བྱེད་མཁན་དེ་ཚོ་འདི་ཚོ་ཡག་པོ་རེད་པས། རྒྱབ་སྐྱོར་བྱེད་མཁན་དེ་ཚོ་འདི་ཚོ་གིས་ད་ག་རང་རྒྱབ་སྐྱོར་བྱེད་པ་ནི་ད་ག་རང་ཁོ་རང་ཚོ་འབུར་སུ་ཐོན་ནས་རྒྱབ་སྐྱོར་བྱེད་དུས་ཨ་ནི་ཁོ་ཚོ་གིས་མ་འོངས་པ་ལ་སྲིད་སྐྱོང་ཁོ་རང་ཆགས་པ་ཡིན་ན་ཁོ་རང་ལ་བསླབ་བྱ་རྒྱག་ག་རེ་ད་ལ་ག་ལ་གའིཌ་བྱེད་ཀྱི་ར། ལམ་སྟོན་དུས་ཨ་ནི་ཁོ་ཚོ་བྱེད་སྐྱོ་དེ་ར་བྱེད་བཅུག་ར། ཨ་ནི་འདི་ད་གད་མོ་བྲོ་ཡ་སྐད་ཆ་རེད་དོ། རྒྱབ་སྐྱོར་ཡོད་རེད་ལབ་པ་ཙམ་གྱིས་ཧ་ལས་ག་ཡི་མི་འདུག་དེ་ལ་ནི་འཇོག་ཡོད་ཚ་བོ་འདུག་ཁར་ས། ཚེ་དབང་རིག་འཛིན་ཡིན་ན་ཅིག་རྒྱབ་སྐྱོར་ཡིན་ན་སྤྲད་ཞུ་ས། སྔོན་མ་ནི་ཚེ་དབང་རིག་འཛིན་གྱིས་གོང་ས་མཆོག་ལ་ད་ཁ་ལོ་ཐུགས་དཀྲུག་རེ་ཞུ་ཆེ་རེ་ལ་ངས་ལྟེ་བ་དེ་ཚོ་དྲངས་ད་མང་ཆེ་ཤེས་ངེས་དེ་ཚོ་ཤེས་ཡོང་གི་འདུག་དེ་འདྲ་མ་ཆེ་ཤེས་ཀྱི་འདུག་ཧོ་དེ་གད་མོ་ཤོར་རེད་ད། སྤྱི་བཏང་གི་ད་ཁ་ལོ་རེད། བཀའ་ཟུར་སྤྱི་ཟུར་གྱི་ནི་རྒྱབ་སྐྱོར་ཡོད་རེད་ལབ་ཤི་འདུག་རྒྱབ་སྐྱོར་བྱེད་ཆོག་གི་རེད། ནས་འདི་འདྲ་ཐོན་ནས་མང་ཆེ་འཇོག་གོ་དང་མ་ཐོན་གི་འདུག་ཡང་འདི་འདྲ་ཐོན་འཇོག་གོ་ཨ་ཡོད་ན་བསམ་གི་འདུག་མི་མང་ནང་ལོགས་ལ་ག་རེ་ཡོང་གི་རེད། བཀའ་ཟུར་སྤྱི་ཟུར་གྱི་སྐད་ཆ་བཤད་རྒྱུ་ཚང་མ་འགྲིག་པ་ཅིག་དང་ཚང་མ་ནོར་བ་ཅིག་ཡོང་གི་རེད་པས། འདི་འཁྲུག་ཐེབས་སོང་ཨ་ཉི་མ་བར་སྐབས་དང་པོ་ཅིག་ལ། བཀའ་ཟུར་སྤྱི་ཟུར་སྐད་ཆ་བཤད་རྒྱུ་དེ་ཚོ། སྤྱི་བཏང་གི་སྲིད་སྐྱོང་གི་འོས་མི་ལངས་མཁན་ཆ་ཚང་ནང་ལོགས་ལ་ཨ་ནི་རྒྱབ་སྐྱོར་མེད་པ་དེ་ཡོད་ཀྱི་མ་རེད་བསམ་གྱི་འདུག་གཞུང་ཞབས་རྙིང་པ་དང་གཞུང་ཞབས་དང་ལས་བྱེད་དང་དེ་འདྲ་ག་ཚོད་ཡོད་རེད། ད་མདོ་དབུས་ཁམས་གསུམ་གྱི་ལས་བྱེད་ནང་ནས་ནི་ཡོད་རེད་བ། ད་ལྟ་ཁ་ལོག་རེད། བཀའ་ཟུར་སྤྱི་ཟུར་ག་རེ་ཡིན་ན་ཡོད་རེད་བ། འདི་ནང་ལ་མང་ཆེ་ག་འདྲའི་རེད་ཤག་རྒྱབ་སྐྱོར་བྱེད་མཁན་ཆོལ་ཁ་ག་ནས་རེད་ཤག་འདི་མ་ཚད་ཆོལ་ཁ་ག་ནས་ཡིན་པ་མ་ཚད་ཀྱི་ད་ལྟ་འགའ་ཤས་ཀྱིས་ཞུ་ཅིག་དེ་སྤྱི་ཟུར་ཡིན་ལ་དེ་འགའ་ཤས་སྤྱི་ཟུར་ལས་ད་ཅེ་ཁ་ས་ལས་ཐོག་ཡིན་ན་ཅིག་ལབ་ཀྱི་ད་ཁ་ས་སྤྱི་འཐུས་ཡིན་ན་ཅིག་འདྲ་ལབ་ཀྱི་ད། འོ་དེ་ཚོ་དམིགས་ཡུལ་འཆར་གཞི་ག་རེ་ཤག་དེ་ང་ཚོ་མི་མང་གིས་ཧ་གོ་གི་ཡོད་རེད། ད་ཚང་མ་ཡག་པོ་ག་ཡི་མ་རེད། ད་འདི་ན་འགྲེལ་བཤད་རྒྱག་གི་ད་ཞུ་ཅིག་ཧ་ལས་ལས་བྱས་ནས་འོ་སོ་སོ་གི་རྩམ་ཁུག་དོན་དག་ལ་རྩམ་ཁུག་དོན་དག་སྐད་རྒྱག་མཁན་དང་རྒྱབ་སྐྱོར་བྱེད་མཁན་མང་པོ་འདུག་བ། ཁེ་ཕན་གོ་བ་བཏགས་ནས་ འོ་དེ་འདྲ་བྱེད་མཁན་མང་པོ་འདུག་ཨ། ད་ཚང་མ་ཡག་པོ་ཅིག་ད་ཨ་ཡིན་ན་དྲན་གྱི་འདུག་ད་འོ་དེ་འདྲ་རེད། སྤྱིར་བཏང་གི་བཀའ་ཟུར་སྤྱི་ཟུར་མདོ་དབུས་ཁམས་གསུམ་གྱི་མི་ཡོད་རེད་རོ་བ། མང་པོ་ཅིག་དེང་སང་། དེ་ཚོས་རྒྱབ་སྐྱོར་སྤྲད་ཀྱི་ཡོད་རེད། ད་ཡིན་ནའི་འགའ་ཤས་རྒྱབ་སྐྱོར་མ་ཐོན་ནས་སྤྲད་ཀྱི་ཡོད་རེད། ག་ཅིག་ཐོན་དགོས་ཡ་ཁོ་རང་ཚོ་ལ་དགོས་པ་རྒྱུ་མཚན་ཡོད་རེད་རོ། ཨ་ནི་འགའ་ཤས་ཁ་ས་ཕར་རྒྱབ་ལོགས་ནས་ཕར་སོ་སོ་ཁུ་སིམ་སིམ་སོ་སོ་རྒྱབ་སྐྱོར་སྤྲད་དགོས་ས་དེ་རྒྱབ་སྐྱོར་སྤྲད་ཀྱི་འདུག་ཁ་ས་འོས་མི་ལངས་བསྡད་རྒྱུ་དེ་ཚོ་ལ་ད་ལྟ་འདི་གི་ཁ་ས་སྲིད་སྐྱོང་འོས་མི་ལངས་མཁན་དེ་ཚོ་ལ་དེ་འདྲས་མ་རེད་བ། མདུན་ལ་ཐོན་མཁན་དེ་ཚོ་ད་དེ་ཚོ་གི་རྒྱབ་སྐྱོར་སྤྲད་ན་ཞེ་པོ་ཅིག་རེད་ལབ་ན་དཔེ་ད་རི་བོང་ཅལ་འདྲོགས་ནང་བཞིན་ཧང་སང་སང་བཤད་གི། ད་འདི་སྒང་ལ་མི་གཅིག་གིས་འོ་འདི་ང་ད་གད་མོ་ཤོར་སོང་རེད་བ། དྲང་པོ་བཤད་ན་དེ་འདྲས་ད་ཧ་གོ་གོ་བ་རེད་བ། བཀའ་མོལ་ག་འདྲས་ག་འདྲས་གནང་གི་འདུག་མི་འདུག་འོ་དེ་འདྲས་རེད།